འོ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རིང་བི་ཌི་ཡོ་དེ་ང་ཨ་ད་མིའུ་ཅུ་ཨལ་ཕན་གྱི་ཚིག་ཅིག་SIP་ལབ་བརྗོད་རོགས་འདིའི་སྒང་ལ་ཡ་ཞུ་དགོས་བསམ་སོང་། ད་མང་པོ་ཅིག་གིས་SIP་འགྲེལ་བཤད་རྒྱག་ལབ་བསྡད་ཀྱི་འདུག་ཁྱེད་རང་མང་པོ་ཤེས་ཀྱི་འདུག་ཡིན་པ་ནི་ངས་ལ་SIP་ལབ་དེ་མང་པོ་ཅིག་གོ་བསྡད་ཀྱི་འདུག་འདི་འགྲེལ་བཤད་རྒྱག་ལབ་བསྡད་ཀྱི་འདུག་ར། བྱས་ཙང་ངས་SIP་འགྲེལ་བཤད་རྒྱག་དགོས་བསམ་སོང་། ད་SIP་འགྲེལ་བཤད་རྒྱག་པའི་ཞོར་ལ་ཡ་ནི་དེ་འདྲའི་ནང་བཞིན་གྱི་ཚིག་གཉིས་ཡོད་རེད་བ། SWP་STP་འདི་ངས་ཞོར་དུ་ལ་ཡ་ཁྱེད་ཚོ་ལ་ཡ་འགྲེལ་བཤད་རྒྱག་བཞག་གི་ཡིན་རེད་བ། SIP་ཞུ་དུས་ཙམ་པ་ལ་Systematic Investment Plan་ལབ་ཀྱི་རེད་བ། དེ་ལ་ཡ་ནི་གང་ལྟར་ཟླ་བ་ཟླ་བ་ལ་ཡ་ཁྱེད་རང་བེང་ནས་ཨ་ནི་དངུལ་གཏན་འབེབས་ཁྱེད་རང་གནང་བ་ཅིག་སྒོར་མོ་5000། ཁྲི་གཅིག་སྒོར་མོ་500་ག་རེ་ཡིན་པ་ནས་ཁྱེད་རང་གཏན་འབེབས་གནང་བ་དངུལ་དེ་ཨ་ནི་ཁྱེད་རང་དངུལ་ནས་དངུལ་ཁང་ནས་ཨ་ནི་མིའུ་ཅུ་ཨལ་ཕན་གྱི་གཅིག་ལ་འགྲོ་ཡ་དེ་ལ་ཡ་SIP་ལབ་ཀྱི་ཡོད་རེད་བ། འདི་SIP་བྱས་རེད་བ། ཨ་ནི་ཡང་STP་ལབ་ཅིག་ཡོད་རེད། STP་ལབ་དུས་ཙམ་པ་ལ་Systematic Transfer Plan། འདི་SIP་ནང་བཞིན་རེད། ཡིན་པ་ནི་དེ་ལ་ཁྱད་པར་ཅིག་ག་རེ་ཡོད་ཞུས་པ་ན། ད་དེང་སང་མང་པོ་ཅིག་གིས་ད་མིའུ་ཅུ་ཨལ་ཕན་ལ་དངུལ་རག་པ་དེ་འདྲའི་མང་པོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡོང་བསྡད་ཀྱི་འདུག་ཀོ་བིད་བར་དེ་ལ་ཡ་ཨ་ནི་དངུལ་ཕོན་ཆེན་པོ་བླུགས་པ་བྱས། དེང་སང་ད་ཁོ་ཌ་བལ་དེ་འདྲའི་སྐྱེ་བ་དེ་འདྲའི་མང་པོ་སྤྱི་ཚོགས་ནང་ལ་ཡོང་བསྡད་དུས་ཙམ་པ་ལ་ཡ་མང་པོ་ཅིག་ལ་འདོད་པ་འདི་སྐྱེ་བའི་དོན་ན་ང་ཡང་འབུམ་10་བླུགས་ཀྱི་ཡིན། འབུམ་15་བླུགས་ཀྱི་ཡིན། འབུམ་5་བླུགས་ཀྱི་ཡིན་བསམ་བསྡད་ཀྱི་འདུག་བ། དེ་དེ་ནོར་བསྡད་ཀྱི་ཡོད་རེད་བ། དེང་སང་མར་ཀེཊ་དེ་ཆེན་པོ་ཞེ་པོ་ཅིག་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་སྔོན་མ་ཀོ་བིད་ལ་སྐྱེས་པ་ནང་བཞིན་ཅིག་ཡང་ད་སྐྱེ་ཐུབ་ཀྱི་མེད་དུས་ཙམ་པ་ལ་དེ་ལ་STP་ལབ་ཡ་ཅིག་ཡོད། འདི་དངུལ་ཁྱེད་རང་ཕོན་ཆེན་པོ་འདི་ཨ་ནི་མིའུ་ཅུ་ཨལ་ཕན་གཞན་པ་ཅིག་ནང་ལོགས་ལི་ཀུའིཌ་ཕན་ལབ་ཡོད་རེད་བ། ཌེཊ་ཕན་དེ་ཚོ་བརྟན་པོ་ཅིག་ནང་བླུགས། དེ་ལ་ཡ་བརྟན་པོ་གང་ལྟར་དངུལ་དེ་ལ་ཡ་བརྒྱ་ཆ་6 7 8་ཏན་ཏན་གྱི་རག་བསྡད་ཀྱི་ཡོད་རེད་ཞུ་གི་ཡོད་རེད། ད་དེ་དེ་བརྟན་པ་ཡིན་ནའི་ཡོད་རེད། དེ་ཁྱེད་རང་དངུལ་དེ་ཤེར་མར་ཀེཊ་ནང་བླུགས་ཀྱི་ཡོད་མ་རེད་བ། དངུལ་དེ་གང་ལྟར་གཞུང་གི་བུ་ལོན་དང་དེ་འདྲའི་ནང་ལོགས་ལ་གཞུང་གི་ལས་གཞི་དེ་འདྲའི་ནང་ལོགས་ལ་བླུགས་བསྡད་ཀྱི་ཡོད་རེད། འདི་འདྲའི་གི་བླུགས་ས་ཅིག་ནང་བླུགས་ན་བརྒྱ་ཆ་6 7 8་ཏན་ཏན་རག་བསྡད་ཀྱི་ཡོད་ལབ་ཀྱི་ཡོད་རེད། ད་འབུམ་10་ཅིག་ཏན་ཏན་བླུགས་པ་ཡིན་ན་ཨ་ནི་འདི་ནས་ཨ་ནི་SIP་ཟླ་བ་ཟླ་བ་ལ་ཁྱེད་རང་དངུལ་ཅིག་གཏན་འབེབས་བྱེད་ཀྱི་རེད་བ། ཨ་ནི་འབུམ་10་འདི་མ་རྫོགས་བར་དུ་ཨ་ནི་ཁྱེད་རང་ཟླ་བ་ལ་འབུམ་གང་ལྟར་ཁྲི་གཅིག་བླུགས་ཡིན་ན་འདྲ། ཁྲི་གཉིས་བླུགས་ཡིན་ན་འདྲ། འདི་གང་འབུམ་10་འདི་མ་རྫོགས་བར་དུ་ཨ་ནི་ནམ་རྒྱུན་གྱི་SIP་ཨི་ཀུའི་ཊི་ཕན་ནང་ལོགས་ལ་ཡ་དེ་བཏང་ཡས་དེ་ལ་ཡ་STP་ལབ། འདི་ནས་དེ་ལ་ཡ་ཊེན་སི་ཕར་བཏང་གི་ཡོད་རེད། ཕ་གིའི་ཨ་མ་བཞག་ས་འདི་བརྟན་པོ་བྱས། ཨ་ནི་དེ་ལ་ཡ་མར་ཀེཊ་ཡར་ཆ་ནས་མར་ཕབ་ག་རེ་བྱེད་པ་ཡིན་ནའི་ཁོ་ག་ལེ་ག་ལེ་བྱས་ནས་སླེབས་དུས་ཙམ་པ་ལ་ཡ་ཨ་ནི་ཁྱེད་རང་ཁེ་ཕན་ཅིག་རག་གི་ཡོད་ཞུ་དུས་འདི་STP་རེད་རོ། ཨ་ནི་གསུམ་པ་འདི་SWP་རེད། SWP་འདི་ག་རེ་རེད་ཞུས་པ་ཡིན་ན་ད་ཁྱེད་རང་SIP་བྱས་བྱས་བྱས་ཨ་ནི་ད་ལོ་20་རྗེས་ལ་ཁྱེད་རང་དངུལ་ཕོན་ཆེན་པོ་ཆགས་ཀྱི་རེད་བ། གང་ལྟར་ཀོ་རོར་གཅིག་ཆགས་པ་ཡིན་ན་དམིགས་ཡུལ་ཀོ་རོར་གཅིག་དེ་ཡང་དུས་ཚོད་གཅིག་ལ་མར་བཏོན་ཡས་ང་ཚོས་བསམ་བློ་ཅིག་བཏང་དགོས་རེད་བ། ག་ལ་དངུལ་དེ་ཡར་བསགས་ཡས་དེ་ཁྱེད་རང་བེད་སྤྱོད་ཡོང་བའི་ཆེད་དུ་བླུགས་རེད་བ། ཨ་ནི་ལོ་གང་ལྟར་མང་པོ་གཞུག་གུ་ལ་ཀོ་རོར་གཅིག་ཆགས་དུས་འདི་མར་བཏོན་སྟངས་འདི་གང་ལྟར་ཡང་འདི་ཁྱེད་རང་སྔོན་མ་ཡར་བླུགས་པ་ནང་བཞིན་ཅིག་སིས་ཊེམ་ཅིག་བཟོས་པའི་ཐོག་ནས་ང་ཀོ་རོར་གཅིག་དེ་ཨ་ནི་རྡོག་རྡོག་ང་བཏོན་གྱི་མེད། ང་ལ་ཁྲལ་ཡི་ཐེབས་ཀྱི་རེད། བྱས་ཙང་ང་ཟླ་བ་ཟླ་བ་ལ་ཡ་ང་ལ་སྒོར་མོ་སྟོང་ཕྲག་50་50་ཡང་ན་འབུམ་གཅིག་གཅིག་ང་མར་བཏོན་གྱི་ཡིན་ཟེར་བ་འདི་ཁྱེད་རང་ང་ལ་གནང་རོགས་གནང་། ཨ་ནི་ཁོ་ཟླ་བ་ཟླ་བ་ལ་ཁྱེད་རང་ཨེ་ཀའུན་ནང་ལ་མར་བབས་སླེབས་ཀྱི་རེད། དེ་ལ་ཁེ་ཕན་ག་རེ་ཡོད་ཞུས་པ་ན་ཁྱེད་རང་བབས་པ་འདི་བབས་པ་རེད། ཨ་ནི་ཁྱེད་རང་ལྷག་བསྡད་པ་དེ་ལ་ཡང་དངུལ་ཕོན་ཆེན་པོ་ཅིག་སྐྱེས་བསྡད་ཀྱི་དུས་ཙམ་པ་ལ་ཡ་ཁྱེད་རང་དངུལ་གང་ལྟར་ཨ་ཁུ་སྟོན་པས་ཀྱི་རྫ་མ་ནང་བཞིན་ཅིག་གི་གང་ལྟར་ཁྱེད་རང་དེར་དངུལ་དེ་ནས་ག་ཚོད་བཏོན་པ་ནས་རྫོགས་ཡ་མེད་པ་ཞིག་ག་རེ་ལབ་ན་ཁྱེད་རང་མར་བཏོན་གྱི་བཏོན་གྱི་ཕ་གི་ལ་ཡ་དངུལ་ཕོན་ཆེན་པོ་ཞིག་ལྷག་བསྡད་ཀྱི་དེ་ལ་ཡ་སྐྱེས་བསྡད་ཀྱི་ཡོད་རེད་བ། དེ་བཞིན་ཁྱེད་རང་དངུལ་དེ་རྫོགས་ཡ་མེད་པ་ནང་བཞིན་ཅིག་གི་སིས་ཊེ་མེ་ཊིག་གང་ལྟར་ཇུས་ཅིག་བྱས་པའི་ཐོག་ནས་ཁྱེད་རང་དངུལ་དེ་མར་བཏོན་ཡས་ཀྱི་ཇུས་དེ་ལ་ཡ་ཨ་ནི་systematic withdrawal plan ལབ་ཀྱི་རེད་བ། འདི་འདྲ་བོ་ཅིག་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་གང་ལྟར་ཚིག་གསུམ་འདི་ཡིན་ད་རེད་བ། STP SIP SWP འདི་སྐོར་ལ་ངས་ཁྱེད་རང་ཚོ་ལ་ཡ་ཞུས་ཡོད། ཨ་ནི་ཡག་པོ་བྱུང་གི་ཡོད་པ་ཡིན་ན་ནི་ཨ་ནི་ང་ཁ་བཏགས་གནང་རོགས་གནང་། ལྷག་པར་དུ་ཁྱེད་རང་གི་ཡ་ངོ་ཤེས་པ་རེད། ད་ནང་བཞིན་ཅིག་གི་གང་ལྟར་དཔལ་འབྱོར་སྐོར་ལ་ཡ་སྦྱང་འདོད་ཡོད་པ་ཚོ་ལ་ཡ་གུས་བཀུར་གནང་རོགས་གནང་། ཤེར་གནང་རོགས་གནང་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ། ཨ་ནི་ཝལ་ཀོ་མེན་གནང་རོགས་གནང་ར། ག་རེ་སྒང་ལ་ཡ་ཨ་ནི་སྦྱང་འདོད་འདུག་བས། ངས་ཀྱི་འདི་ག་རེ་སྒང་ལ་བི་ཌི་ཡོ་བཟོ་དགོས་འདུག་བས། འདི་ཝལ་ཡིན་གཅིག་མིན་གཅིག་བྲིས་གནང་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ། ཡ་ཡ། ཨ་ནི་མཇལ་ཡོང་།